མི་འདོད་པ་ཅིག་ཁོས་དེ་གྲུབ་ཡོང་གི་ཡོད་རེད། མི་འདོད་པ་ཅིག་དྲངས་ཡོང་གི་ཡོད་རེད། དེའི་དབང་གིས་བྱུང་བའི་ཕུང་པོ་དེ་ལ་ཉེར་ལེན་གྱི་ཕུང་པོ་ཟེར་ལབ་པ་རེད་ད། ཤེས་སོང་ང་། ལས་ཉོན་ལ་ཉེར་ལེན་མིང་བཏགས་ནས་དེའི་དབང་གིས་གྲུབ་བཞག་པའི་ཕུང་པོ་དེ་ལ་ཉེར་ལེན་གྱི་ཕུང་པོ། ཉེ་བར་ལེན་པའི་ཕུང་པོ། བྱས་ཙང་ཉེ་བར་ལེན་པའི་ཕུང་པོ་དེ་བ། ཉེ་བར་ལེན་པའི་ཕུང་པོ་འདི་ད། དེ་ཨེ་ནི། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས་ལས་ཉོན་གྱི་གཞན་དབང་ཅན་ཡིན་དེ་ཚང་མ་ལོ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདུག་སྡུག་བསྔལ་འདུ་བྱེད་པ། སྡུག་བསྔལ་བཟོས་ཡོང་བའི། སྡུག་བསྔལ་གྱི་གཞི་བྱས་ཡོང་བའི། སྡུག་བསྔལ་གྱི་ཁ་སོ་རུ་བེ་སི་སི་རུ་བྱས་ཡོང་བའི་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྡུག་བསྔལ་དུ་ག་ས་ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་ཡོད་ལ། དེ་འདྲ་གི་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་པ་ཅིག་བྱུང་ན། འདུ་བྱེད་ཀྱི་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་མི་ཆགས་པ་དང་། དེ་ཡིད་ཨེ་ནི་ཁོ་རང་ཤུགས་ཀྱིས་ཡོང་བསྡད་ཡ། ད་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡོང་དུས་ཙང་ནས་སྡུག་བསྔལ་དེ་ལས་ཐར་བའི་སྐབས། སྡུག་བསྔལ་དེ་ལས་ཐར་བའི་གནས་སྐབས་དེ་ཐར་པ་ཟེར་གྱི་ཡོད་རེད། ཐར་པ་ཟེར་ང་ཚོ་ད་ག་སོགས་རེད། སྤྱིར་མུ་སྟེགས་པའི་གཞུང་ནང་ལོགས་ལ་མུ་སྟེགས་པའི་གྲུབ་མཐའ་ཁ་ཤས་ཀྱིས་ཐར་པ་བཤད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲ་གི་ཐར་པ་ངོས་འཛིན་གྱི་ཡོད་མ་རེད། སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་བདག་འཛིན་ཉོན་མོངས། ད་བདག་འཛིན་རེད་པ་རེད། ད་བདག་འཛིན་ཟེར་ན་འགྲིག་གི་འདུག་བདག་འཛིན་ཉོན་མོངས་ལ་བཞག་ནས་ཉོན་མོངས་ཟེར་ཡ་དེའི་དབང་དུ་ཡོད་ཕྱིན་ཆད་ལ་གཏན་དུ་བདེ་བ་ཡོད་མ་རེད། ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་ཀྱི་གཞན་དབང་ལས་ཐར་བ་ཅིག་དགོས་རེད། ཉོན་མོངས་པའི་དགྲ་ལས་རྒྱལ་བ་ཅིག་དགོས་རེད། ཉོན་མོངས་པའི་དགྲ་ལས་རྒྱལ། ཉོན་མོངས་པའི་དགྲ་ལས་ཐར་བ་དེ་ཐར་པ་རེད། ཤེས་སོང་ང་། ཨོ་ད་དེ་འདྲའི་གི་ཨེ་ནི་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་ཡོང་གི་འདུག་བ། ཐར་པ་ཟེར་ལབ་དུས་དག་ཞིང་སོར་སོར་རྩིས་བྱས། དེ་ལ་སྐྱེ་བ་ཤོག་ཟེར་ལབ་ན་དེ་ག་ཟིག་ཚད་མཐོ་པོ་མ་རེད། འདུ་བྱེད་ཀྱི་སྡུག་བསྔལ་ཤེས་པའི་ཐོག་ནས་དེ་ལས་ཐར་བ་ཅིག་བྱ་བསམ་པའི་བློ་སྐྱེ་ཡོང་དུས་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་གནད་འགག་དེ་རེད་ཤག་ད་སྡུག་བསྔལ་ལས་ཐར་ན་བསམ་པའི་བློ་ཞིག་སྐྱེ་ཡོང་དུས་ཙང་ནས་སྡུག་བསྔལ་ལས་ག་འདྲས་ཐར་དགོས་རེད་ཟེར་ལབ་ན། འདུ་བྱེད་ཀྱི་སྡུག་བསྔལ་ཤེས་པའི་ཐོག་ནས་དེ་ལས་ཐར་ཡ་ཅིག་བསམ་བློ་ཞིག་འཁོར་ཡོང་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ཡོད་དམ་མེད། སྡུག་བསྔལ་གྱི་རྒྱུ་ཡོད་ན་སྡུག་བསྔལ་གྱི་རྒྱུ་དེ་ལ་མེད་པ་བཟོ་ཐུབ་ཡ་ཡོད་དམ་མེད། མེད་པ་བཟོ་ཐུབ་དང་མ་ཐུབ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་ལ་འགལ་ཟླའི་ཆོས་ཡོད་དམ་མེད། འགལ་ཟླའི་ཆོས་ཡོད་ན། སྡུག་བསྔལ་གྱི་རྒྱུ་དེ་ལ་ཁོ་འགལ་ཟླ་ཞིག་ཡོད་ན་བསམ་བཏང་ཡ་ཞིག་ཡོད་རེད། ད་སྡུག་བསྔལ་གྱི་རྒྱུ་དཔེར་ན་འདོད་ཆགས་ཞེ་སྡང་ང་རྒྱལ་དེ་ཚོའི་གྲས་དེ་ཁོ་འགལ་ཟླ་འདུག་ག་ཞེ་སྡང་ལབ་དུས་ཞེ་ནས་སྡང་བ། ཞེ་ཐག་པ་ནས་མི་དགའ་བ། དེ་ལ་ཡང་ཕ་གི་དེ་སྡང་བའི་སེམས། གནོད་པའི་སེམས། འཁོན་དུ་འཛིན་པའི་སེམས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གི་བློ་ཅིག་འདུག་ག་ཞེ་སྡང་ཟེར་འདུག་ག་དེ་ལ་བྱམས་པ་ཟེར་ཡ་དེ་གི་མཐའ་གཅིག་ཏུ་ཡུལ་དེ་ལ་ཡིད་དུ་འོང་བ་བསྟན་ནས། དེ་ལ་སྐྱིད་པ་བྱུང་ན་བདེ་བ་བྱུང་ན་ཡག་བྱུང་ན་བསམ་པའི་བློ་དེ་ལ་བྱམས་པ་ཟེར་འདུག་ག་བྱས་ཙང་ཀ་ཡུལ་དེ་ལ་ཞེ་ཐག་པ་ནས་སྡང་བའི་བློ་དེ་དང་ཡུལ་དེ་ལ་ཞེ་ཐག་པ་ནས་བྱམས་པའི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་འདུག་ག་ཤེས་སོང་ང་། ག་ཚད་ཀྱི་ཡུལ་དེ་ལ་བྱམས་པ་བསྒོམས་ན་དེའི་ཚོད་ཀྱིས་ཞེ་སྡང་མི་དགའ་བ་དེ་ཤུགས་ཆུང་ཆུང་ཆུང་འགྲོ་ཡ། ག་ཚད་ཀྱི་ཡུལ་དེ་ལ་སྡང་བའི་བློ་སྐྱེས་ནས་དེ་འདྲའི་མི་དེ་སྡུག་པ་ལ། དེ་འདྲའི་མི་དེ་བསམ་པ་ངན་པ་ལ། དེ་འདྲའི་མི་དེ་བའི་སྤྱོད་པ་ངན་པ་ལ་བསམ་སྡུག་ས་ཞིག་ནས་བསམ་བློ་བཏང་ནས་མི་དགའ་བའི་བློ་ག་ཚད་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་མི་དེ་ལ་ཡག་བྱུང་ན་བསམ་པའི་བློ་དེ་སྐྱེ་གི་མི་འདུག་བ། མི་དེ་ལ་མི་གཅིག་པ་རེད། སྙིང་རྗེ། ང་ནང་བཞིན་སྡུག་བསྔལ་མི་འདོད་པ་རེད། གང་དྲག་ད་དེ་སྡུག་བསྔལ་དང་སྡུག་བསྔལ་བྲལ་ཡག་ཅིག་དང་བདེ་བ་དང་ལྡན་ན་བསམ་པའི་བློ་ག་ཚད་བྱུང་བའི་ཚོད་ཀྱིས་མི་དེ་གིས་སྡུག་ཅག་བྱས་པ་ཡིན་ནའི་ད་སྙིང་རྗེ་ད་ཨའུ་ཙི་རེད་ཟེར་ཡག་ཅིག་ཡོང་ཡ་ཡོང་གི་འདུག་ག་ས་དེ་བྱམས་པའི་བློ་དེ་དང་ཞེ་སྡང་གི་བློ་གཉིས་པོ་དེ་འགལ་བ་རེད་འདུག་ག་ཁོས་བྱས་པ་རེད་པ། ད་ག་ནང་བཞིན་གྱི་ཞེན་ཅིང་ཆགས་པའི་བློ་དེ་ཡུལ་དེ་ཡིད་དུ་འོང་བ་བསྟན་ནས་ཆ་ཐམས་ཅད་ནས་ཡིད་དུ་འོང་བ་བསྟན་ནས་བློ་དེ་ལ་ཡུལ་དེ་ལ་བློ་དེ་པས་ཞེན་ཅིང་པས་ཆད་པ་ཐིམ་འགྲོ་བ་ལྟ་བུ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ལ་ཆགས་པ་ཟེར་རེད། ད་ཡུལ་དེ་ལ་ཡིད་དུ་འོང་བ་མཐོང་ནས་ཡུལ་དེ་ལ་ཞེན་ཅིང་ཆགས་པ་དེའི་ལྡོག་ཕྱོགས་དེ་ཡུལ་དེ་སྐྱོན་མཐོང་ཡུལ་དེ་མི་སྡུག་པ་ལ་མཐོང་ནས། མཐོང་བ་ཡིན་ན། ཡུལ་དེ་ལ་བློ་པས་ཉེ་པོ་ཆགས་ཡག་དེ་ཐག་རིང་དུ་འགྲོ་ཡོང་གི་འདུག་ག་བྱས་ཙང་ཀ་མི་སྡུག་པ་སྒོམ་པའི་བློ་དེ་གིས། ཡིད་དུ་འོང་བ་མཐོང་ནས་ཞེན་ཅིང་ཆགས་པའི་བློ་དེ་ཉུང་དུ་འགྲོ་ཡག་ཅིག་ཡོང་གི་འདུག་ག་ ང་རྒྱལ་སྐྱེ་ཡོང་དུས་སོ་སོ་དཔེ་རུ་ཆ་བཞག་ན། ང་སློབ་སྦྱོང་ནི་ཡག་པོ་ཡོད། ང་ལུས་རྩལ་ནི་ཡག་པོ་ཡོད། ང་ལུས་རྩལ་ཨང་ཀི་དང་པོ་ལེན་གྱི་ཡོད་བསམ་ནས་ད་ག་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན། སེམས་ལ་ང་རྒྱལ་རུ་སྐྱེ། ཅིག་ལུས་རྩལ་སྐྱོ་པོ་རུ་ཚོ་མཐོང་ཆུང་བྱེད་ཡག་བཟོ་འདྲ་ཅིག་ཡོང་གི་རེད་པ། སོ་སོ་སེམས་ནང་ལོགས་དཔེ་ཡག་གྲོགས་རུ་ཡག་ཏུ་ཁེངས་བསྡད་མཁན་ཞིག་དང་རྒྱག་བསྡད་མཁན་ཞིག་ཕྱིའི་རྣམ་འགྱུར་རུ་ཁོ་ཡ་ཏོག་ཙམ་སྤོབས་པ་རུ་བྱེད་དེ་ཡོང་གི་འདུག་བ་ཡ། ད་དེ་འདྲ་ཡ་སྐྱེས་པའི་ཁ་ཐུག་དེ་ད་ང་ཨང་རྩིས་སྐྱོ་པོ་ཞེ་པོ་ཅིག་ཡིན་བསམ་ནས་དྲན་པ་ཡིན་ན། ཤེས་སོང་ཨ། ལུས་རྩལ་ཡག་པོ་བཞག་ཡོད་པ་བྱས། ཨང་རྩིས་ཅིག་རྒྱབ་དགོས་ཙང་ནི་མགོ་ཕུར་ཅིག་སྡོད་མཁན་ཞིག་ཡང་ན་སྨྱུ་གུ་ཁར་བཙུགས་བྱས་འདུག་སྡོད་མཁན་ཞིག་ཆགས་ན། དེ་མ་དྲན་པ་བྱས་ང་ལུས་རྩལ་ཡག་པོ་ཡོད་བསམ་དྲན་ནས་ན་སེམས་ལ་ང་རྒྱལ་སྐྱེ་ཡོང་གི་འདུག་བ། ད་སོ་སོའི་སྐྱོན་ཆ་དེ་ཞན་ཆ་དེ་བསམ་བློ་འཁོར་བ་བྱས། ད་གིན་ཡིད་སེམས་པའི་འཕང་མཐོ་ནས་སེམས་པའི་ང་རྒྱལ་གྱི་གོང་བུ་རུ་ཆགས་ནས་ཡོད་པའི་ཁ་ཐུག་དེ་ད་ང་ཅིག་ག་ཚོད་རེད། དཔེར་ན་སའེན་སི་སྐོར་ཅིག་ནས་རེད། དཔེར་ན་སའེན་སི་ནང་ལ་རྩིས་ཞིབ་གལ་ཆེན་པོ་དཔེར་ན་ཨ་རི་ཐི་མེ་ཊིག་ཅིག་མེ་ཐི་མེ་ཊིག་ད་དེའི་ནང་ལོགས་ལ་ང་སྐྱོ་པོ་ཞེ་པོ་ཅིག་ཡིན་བསམ་ནས་དྲན་པ་ད་ག་ད་གིན་སེམས་ཡང་ཁེངས་བསྡད་མཁན་དེ་ནམ་སང་མེད་པ་ཆགས་འདུག་བ། ད་ང་རྒྱལ་དེ་དང་ཨ་ནི་རང་གི་སྐྱོན་མཐོང་བའི་ཐོག་ནས་ཞུམ་པའི་ད་ཞུམ་པ་ཟེར་བ་རེད། ད་ཞུམ་པ་ཟེར་ལབ་ཆོག་གི་མེད་འགྲོ། ཞུམ་པའི་བློ་གཉིས་པོ་དེ་ཡང་འགལ་ཟླ་རེད་འདུག་བ། འགལ་ཟླ་རེད་འདུག་བ། ད་གལ་ཆེ་ཤོས་དེ་དེ་རེད། བདག་ཏུ་འཛིན་པ་ཟེར་བའི་བློ་དེ། དཔེར་ན་ང་ཚོ་ཆགས་སྡང་གི་བློ་སྐྱེ་ཡོང་དུས་ཙང་ནས། ཨ་ནི་སོ་སོ་ཅིག་ཆགས་པ་སྐྱེ་སའི་ཡུལ་ཡིད་དུ་འོང་བ་དེ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལོག་གི་ཡིད་དུ་འོང་བ་མཐོང་གི་མེད་པ། རེད་བ། འཛམ་བུ་གླིང་གི་མི་བི་ལི་ཡོན་6་ཚང་མ་ལོག་གི་ཡིད་དུ་འོང་བ་མཐོང་གི་བ་རེད། ཨ་ནི་ཡིད་དུ་འོང་བ་ཐམས་ཅད་ལོག་གི་ཆགས་པ་སྐྱེ་སའི་ཡུལ་ཅི་ཡང་མེད་པ། གཅིག་གིས་ཡིད་དུ་འོང་བ་མཐོང་ཡ་དེ་གཅིག་གིས་ཡིད་དུ་མི་འོང་བ་མཐོང་གི་རེད། གཅིག་གིས་ཡིད་དུ་མི་འོང་བ་མཐོང་ཡ་དེ་གཅིག་གིས་ཡིད་དུ་འོང་བ་མཐོང་གི་རེད། ཡོང་གི་འདུག་ག་ང་རང་ཚོ་མི་གཅིག་ལ་ཆ་བཞག་ནས་ཁ་ས་ཡིད་དུ་འོང་བ་མཐོང་ཡ་དེ་དེ་རིང་ཡིད་དུ་མི་འོང་བ་མཐོང་གི། ཁ་ས་ཡིད་དུ་མི་འོང་བ་མཐོང་ཡ་དེ་དེ་རིང་ཡིད་དུ་འོང་བ་མཐོང་ཡོང་གི། རྐྱེན་ལ་ལྟོས་ནས་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཡིད་དུ་འོང་མི་འོང་ཟེར་ཡ་དེ་ང་ལ་ཡིད་དུ་འོང་མི་འོང་སྐད་ཆ་རེད་མ་གཏོགས། ཕ་རོལ་ཡུལ་གྱི་ངོས་རྐྱང་རྐྱང་རེད་མི་འདུག་ག་རེད་དང་། ཡུལ་དེ་གཅིག་པ་རེད་དེ། ང་ར་ཁ་ས་སེམས་སྐྱིད་པོ་རང་མེད་པ་ཡིན་དུས་ཙང་ནས་ཡུལ་དེ་ཡིད་དུ་མི་འོང་མཐོང་བསྡད་མཁན། སོ་སོ་སྡོད་སའི་ཁང་པ་དེ་ནང་ལོགས་ལ་ཁ་ས་སེམས་པའི་འཁྲུག་དེ་ཡོད་པ་ཡིན་དུས་ཙང་ནས་ཁང་པ་དེ་ནང་ལོགས་ལ་ད་ཅང་མ་ཟེར། ད་ཁང་པ་དེ་ཅིག་ཅིག་བསམ་པ་རུ་ཅིག་གིས་ཅིག་ཁོང་ཁྲོ་ཟ་དེ་ཡང་བཟོ་འདྲ་ཅིག་དེ་རིང་ཡང་སེམས་སྐྱིད་པོ་རུ་ཆགས་བསྡད་དུས་ངའི་ཁང་པ་དེ་སྐྱིད་པོ་ལ་བསམ་ནས་ཡང་དེ་བས་ཞེན་ཆགས་སླེབས་དེ་ཡང་བཟོ་འདྲ་ཅིག་ཡོང་གི་འདུག་ག་ས་ཁང་པ་ཁ་སའི་ཁང་པ་ཁོ་རང་རེད་དེ། ཡིན་ནའི་ལྟ་མཁན་གྱི་ལྟ་སྟངས་དེ་ཁྱད་ཡོད་པ་ཡིན་དུས་ཙང་ནས་ཁ་ས་ཡིད་དུ་འོང་ཡིད་དུ་མི་འོང་མཐོང་། དེ་རིང་ཡིད་དུ་འོང་མཐོང་ཡོང་གི་ཡོད་རེད་པ། དེ་ག་རེ་ཟེར་ལབ་ན། ཡིད་དུ་འོང་མི་འོང་ཟེར་ཡ་དེ། སུ་ལ་ཡིད་དུ་འོང་བ་སྣང་ཡག་དང་སུ་ལ་ཡིད་དུ་མི་འོང་བ་སྣང་ཡག་གི་སྒོ་ནས་ཡིད་དུ་འོང་མི་འོང་ཟེར་ཡ་ཅིག་བཞག་རྒྱུ་མ་གཏོགས། ཡུལ་ཁ་ཚང་ངོས་ནས་བཤད་ཐུབ་མི་འདུག་ག་ས་དེ་འདྲ་ཡིན་དུས། ཡིད་དུ་འོང་བ་སྣང་ནས་དེ་ལ་ཆགས་པ་སྐྱེ་ཡོང་དུས་ཙ་ནས་ང་ལ་ཡིད་དུ་འོང་བ་སྣང་གི་འདུག་ཟེར་ནས་ཞེན་ཆགས་སླེབས་ཡོང་གི་མ་གཏོགས། ང་དང་མ་འབྲེལ་བའི་ཐོག་ནས་ཆགས་པ་སྐྱེ་ཡ་མི་འདུག་ག་ད་ག་ནང་བཞིན་གྱི་ཞེ་སྡང་ང་ལ་ཡིད་དུ་མི་འོང་བ་སྣང་གི་ཟེར་ནས་ཞེ་སྡང་སྐྱེ་གི་མ་གཏོགས། ང་དང་མ་འབྲེལ་བའི་ཐོག་ནས་ཞེ་སྡང་སྐྱེ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ཆགས་སྡང་གིས་མཚོན་པའི་ཉོན་མོངས་དེ་ཡིན་དེ་ཚང་མ་ལོ་བདག་དང་འབྲེལ་བའི་ཐོག་ནས་ཆགས་སྡང་སྐྱེ་གི་མ་གཏོགས་བདག་དང་མ་འབྲེལ་བའི་ཐོག་ཆགས་སྡང་སྐྱེ་གི་མི་འདུག་ག་ད་དེ་ལ་བདག་ཏུ་འཛིན་པ་ག་ཚད་ཤུགས་ཆེ་ཡོད་པ། ངར་འཛིན་པ། བདག་ཏུ་འཛིན་པ་དེ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་ཤུགས་ཆེ་ཡོད་རེད། བདག་ཏུ་འཛིན་པ་ག་ཚད་ཤུགས་ཆུང་བའི་ཚོད་ཀྱིས་ཆགས་སྡང་གི་བློ་ཤུགས་ཆུང་བ་ཡོད་རེད། ད་བདག་ཏུ་འཛིན་པའི་བློ་དེ་ལ་རིགས་མང་པོ་འདུག་ག་ཕུང་པོ་ལ་དབང་སྒྱུར་མཁན་གྱི་རྗེ་བོ་ལྟ་བུ། རང་རྐྱ་ཐུབ་པའི་རྫས་ཡོད་དུ་ལྟ་བའི་བདག་ཏུ་འཛིན་པ་གཅིག་ད་ཡང་ཕུང་པོ་ལ་ག་སོགས་རེད། བོད་ཀྱི་ཕུང་པོའི་གསེབ་ནས་ད་དེ་ཏོག་རྙོག་དྲ་ཚ་བོ་རེད། ད་དེ་རེད། ཏོག་རྙོག་དྲ་ཚ་བོ་རེད། ད་ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་ཏུ་འཛིན་སྟངས། ཕུང་པོ་དང་མཚན་ཉིད་མཐུན་པའི་བདག་ཏུ་འཛིན་སྟངས། དེ་འདྲ་འདྲ་མི་འདྲ་འཛག་ཏུ་འདུག་ག་ད་གང་ལྟར་ཡང་ད་དེ་ང་ཚོ་ནང་པ་སངས་རྒྱས་པའི་མི་སྟོན་པ་ཐུབ་པའི་དབང་པོ་རང་ཉིད་ཀྱི་སྐུ་ཉམས་མྱོང་གི་ཐོག་ནས་ཉོན་མོངས་སྐྱེ་ཡག་གི་རྩ་བ་དེ་བདག་ཏུ་འཛིན་པ་ཟེར་ཡག་དེ་གིས་བྱེད་ཀྱི་ཡོད་བསྡད་པ་ཅིག་གིས་བཅོམ་ལྡན་འདས་ཀྱིས་ཐག་བཅད་ནས་གསུངས་ཡོད་རེད། རྗེས་འཇུག་གི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གའི་དཔེ་དེ་བརྟག་དཔྱད་གནང་། རིགས་པས་དཔྱད་པ་བྱས། བཅོམ་ལྡན་འདས་ཀྱི་བཀའ་ཙམ་ལ་ཡང་ཆ་མ་བཞག་པ་བྱས་བྱས། བཅོམ་ལྡན་འདས་རང་གི་བཀའ་ལ་ཆ་བཞག་ནས་སྐབས་རེ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་བདག་ཡོད་པ་འདྲ་པོ། ཕུང་པོའི་ཁུར་ཁུར་མཁན་གྱི་བདག་ཅིག་ཟུར་དུ་ཡོད་པ་འདྲ་པོ་ཅིག་གསུངས་ཡོད་རེད། སྐབས་རེ་ནི་ལས་ཡོད་གང་ཟག་མེད་ཟེར་ནས་ཡང་དེ་འདྲའི་ཅིག་གསུང་གི་ཡོད་རེད། ད་ཚིག་འདི་གིས་ཕུང་པོ་ཡོད་བདག་མེད་གསུང་ཡག་དེ་འདྲའི་ཡོད་རེད། ཡང་སྐབས་རེ་ཕྱི་དོན་མེད་ཤེས་པ་ཡོད་ཟེར་ཡག་དེ་འདྲའི་གསུང་གི་ཡོད་རེད། སྐབས་རེ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། ད་དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་གསུང་བ་ནང་བཞིན་རེད། གང་ཡང་མེད་གསུང་ཡག་སོགས་དེ་འདྲའི་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་སྟངས་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ད་ལུང་ལ་བརྟེན་ནས་བདག་མེད་གཏན་ལ་ཕབ་ཐུབ་ཡག་མི་འདུག་ག། བདག་མེད་གཏན་ལ་ཕབ་ཡག་དེ་རིགས་པ་ཁོ་ན་ལ་བརྟེན་ནས་བདག་མེད་གཏན་ལ་ཕབ་ཡག་རེད་མ་གཏོགས་ལུང་ལ་བརྟེན་དགོས་བྱུང་ན་ལུང་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁག་པོ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་གསུང་རང་ལ་ཡ། གསུང་འདི་སྒྲ་ཇི་བཞིན་པ་ཁས་བླངས་ཆོག་གི་རེད། ངེས་དོན་མཐར་ཐུག་སྟོན་པའི་གཞུང་རེད་ཟེར་ཡ་གཅིག། གསུང་འདི་དང་འདི་ལྟ་བུ་ངེས་དོན་མཐར་ཐུག་སྟོན་པའི་གཞུང་མ་རེད། དེ་ལ་རིགས་པས་གནོད་ཀྱི་འདུག། དེ་འདྲ་ཡིན་དུས་སྒྲ་ཇི་བཞིན་པ་ཁས་བླངས་འགྲིག་གི་མ་རེད་ཟེར་ཡ་གཅིག། ཐེག་ཆེན་གྱི་གཞུང་ནང་ལ་གསུང་གི་འདུག་ག། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཕལ་ཆེར་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་སྒྲ་ཇི་བཞིན་པ་འདྲ་པོ་ཅིག་ཕལ་ཆེར་ཁས་བླངས་ཀྱི་ཡོད་རེད། ད་སེམས་ཙམ་པ་ཡན་ཆད་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་སྒྲ་ཇི་བཞིན་པ་ཡིན་མིན་གཉིས་བཤད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སྒྲ་ཇི་བཞིན་པ་ཡིན་མིན་བཤད་དགོས་ཡ་ཁོ། རིགས་པས་རིགས་པ་ལ་གཙོ་བོ་བྱས་ནས་ལུང་ལ་གཙོ་བོ་མི་འཛིན་པར་རིགས་པ་ལ་གཙོ་བོ་བྱས་ནས་རིགས་པས་དཔྱད་ནས་ཨེ་ནི། སྒྲ་ཇི་བཞིན་པ་ཁས་བླངས་ཆོག་དང་མ་ཆོག་ཟེར་དེ་རིགས་པ་ལ་བརྟེན་ནས་ཐག་བཅད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀླུ་སྒྲུབ་ཡབ་སྲས་ཀྱི་རིགས་ཚོགས་ཀྱི་གཞུང་མིང་ཁོ་དཔེ་ཆའི་མིང་ཁོ་ར་རིགས་པའི་ཚོགས་ཟེར་འདུག་བ། རིགས་ཚོགས། དབུ་མ་རིགས་ཚོགས་དྲུག་ཟེར་ནས་བཤད་བསྡད་ཡ་དེ། རིགས་པ་ཞིག་ལྟར་བ་མགོན་པོ་ཀླུ་སྒྲུབ་ཀྱིས་འཛོམས་འཛོམས་ལ་ཡ་ད་ལུང་དེ་འདྲའི་རྒྱབ་རྟེན་ཕྲན་བུ་ཕྲན་བུ་གསུང་གི་ཡོད་རེད་མ་གཏོགས་གཞན་རིགས་པ་ཞིག་ལྟར། ཕྱིར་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 ཞིག་ལྟར་རེད་འདུག་བ། ཤེས་སོང་ང་། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ད་རྩ་བ་ཤེས་རབ་ཀྱི་མགོ་ནས་མཇུག་བར་དུ་རྟགས་གསལ་ཞིག་ལྟར་བཏང་བྱས་ཕྱིན་འདུག་བ། རིགས་པ་ཞིག་ལྟར་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ག་རེ་ངས་འདི་བཤད་པ་དེ། དེ་ག་རེ་བཤད་དགོས་རེད་ངས་འདི། ག་རེ་ང་འགྲེལ་བཤད་ག་རེ་རྒྱབ་པ་ད་ཤེས་ཡོང་ད་བརྗེད་བརྗེད་སོང་། ངས་སྒྲུབ་བྱེད་དུ་ག་རེ་བཤད་དགོས་རེད་ད། འོ་ཉོན་མོངས་ཉོན་མོངས། འོ་ད་ཉོན་མོངས་ཀྱི་ད་རྩ་བ་བདག་འཛིན་རེད། ད་ས་དེ་འདྲ་ཡིན་དུས་བདག་འཛིན་དཔེར་ན་ང་རང་བཞིན་གྱིས་གྲུབ་པར་འཛིན་པ་ཟེར་བ་ན། ངའོ་སྙམ་པའི་བློ་ཅིག་འདུག་ག། ང་རང་ཚོ་ལ་ཡ་ངའོ་སྙམ་པའི་བློ་ཅིག། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་ཞིག་འདུག་ག། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ། ད་རྒྱ་གར་ལ་ཡ་ལོ་3000་ཙམ་གྱི་རིང་ལ་ཡ། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་ག་འདྲ་བྱེད་མིན་རྩད་གཅོད་ཞིབ་བྱས་ཡོད་རེད། ཏྭ་མ་གོ་མི་ག་ས་དམིགས་ཟེར་ཡ་གི་དམིགས་པ་ཟེར་ཡ་དེ། བྱ་བྱེད་ལས་གསུམ་འགྲོ་གི་འདུག་ག། ཤེས་སོང་ང་། དཔེར་ན། དམིགས་བྱེད་ཀྱི་དམིགས་པ་དམིགས་ལབ་ན། དམིགས་བྱེད་ལབ་ན་བྱེད་པ་པོ་དེ་བྱས། དམིགས་བྱེད་ཀྱི་དམིགས་པ་ལབ་དུས་བྱ་བའི་ཡུལ་དེ་བྱས། དམིགས་བྱེད་ཀྱི་དམིགས་པ་དམིགས་ཟེར་གྱི་དམིགས་གསུམ་པ་དེ་བྱ་བ་དེ་བྱས། ད་ག་ནང་བཞིན་ང་ཚོ་བསྒྲུབ་བྱ་སྒྲུབ་བྱེད་ཀྱི་བསྒྲུབ་བྱ་སྒྲུབ་ལབ་ན། ཡི་གེ་མི་འདྲ་ཡོད་པ། བསྒྲུབ་བྱ་ལབ་དུས་བ་ས་ག་བཏགས་སྒྲ་སྒྲུབ་པ་སྒྲུབ། སྒྲུབ་བྱེད་བདག་ལ་ཚུར་འབྲེལ་ཡོད་དུས་ས་ག་བཏགས་སྒྲ་སྒྲུབ་པ་སྒྲུབ། སྒྲུབ་བྱེད་ཀྱི་བསྒྲུབ་བྱ་དེ་སྒྲུབ་སྒྲུབ་ཀྱི་ཡོད་རེད་ཟེར་ནས་ད་ལྟ་བའི་ཚིག་ཆ་རེ་ཡིན་ན་ས་ག་བཏགས་སྒྲ་སྒྲུབ་པ་སྒྲུབ་ཟེར་ཟེར་གྱི་ཡོད་པ། དམིགས་བྱེད་ཀྱི་དམིགས་པ་དམིགས་ལབ་ན་ག་དུས་ཡིན་ནའི་ད་བ་ས་མ་ན་མ་གོ་མི་ག་ས་དམིགས་ཟེར་ཁོ་ར་མ་གཏོགས་མི་འདུག་ག། གང་ལྟར་ཨ་ད་དེ་དམིགས་པ་ལབ་དུས་ངའོ་སྙམ་པའི་བློ་དེ་གི་དམིགས་ས་དེ་བཤད་ཀྱི་ཡོད་རེད། ཡུལ་དེ་བཤད་ཀྱི་ཡོད་རེད། ད་ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་ག་གི་རེད། ག་འདྲ་ཅིག་རེད། ད་མུ་སྟེགས་པ་ཚོས་ཨ་ནི་དམིགས་པ་དེ་ཕུང་པོ་འདི་བཞག་ན་འགྲིག་གི་མི་འདུག། ང་རང་ཚོ་བློ་ལ་ང་སྙམ་པ་ཆགས་ཀྱི་མ་གཏོགས་ངའི་ཕུང་པོ་སྙམ་པའི་བློ་ཆགས་ཀྱི་མི་འདུག་ག། དེ་འདྲ་ཡིན་དུས་ང་ཟེར་ཡ་ཞིག་ཡོད་རེད། ང་དེ་གི་ཕུང་པོ་དབང་གི་ཡོད་རེད། ལུས་སེམས་གཉིས་པོ་དེ་བདག་པོ་རྒྱག་མཁན་དེ་རེད། དེ་འདྲ་ཡིན་དུས་བདག་པོ་རྒྱག་མཁན་དང་བདག་པོ་རྒྱག་ཡ་དཔེར་ན་ཕུང་པོ་དེ་ཉེ་བར་ལེན་པ་རེད། ཉེ་བར་བླང་བྱ་རེད།